བོད་ཀྱི་བརྙན་འཕྲིན་གསན་གཟིགས་གནང་མཁན་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་བ་དང་ཆབས་ཅིག་ཏུ་ད་རིང་ང་ཚོ་2020ཟླ་བ་8པའི་ཚེས་27ཉིན་མོ་དེ་ལ་ང་ཚོ་བོད་མིའི་སྒྲིག་འཛུགས་འཕྲོད་བསྟེན་ལས་ཁུངས་ཀྱི་ཝུ་ཧན་ཀོ་བིད་19ལས་དོན་ཚོགས་ཆུང་གི་གསར་འགོད་གསལ་བསྒྲགས་ཐེངས་22པ་དེ་འདུག་ཆགས་བསྡད་ཀྱི་འདུག་ཨ་ནི་ང་ཚོ་གསལ་བསྒྲགས་ཞུ་མཁན་ནང་ལ་ཕྱི་ལུགས་སྨན་པ་བསྟན་འཛིན་བརྩོན་འགྲུས་ལགས་དང་། ཨ་ནི་དེ་བཞིན་གྱི་ད་ལྟ་འཕྲོད་བསྟེན་ལས་ཁུངས་ནས་དྲུང་གཞོན་རྣམ་རྒྱལ་དགེ་འདུན་ལགས་བཅས་ཨ་ནི་ཕྲན་སྨན་པ་ཚེ་རིང་མཚམས་གཅོད་འདུག་བཞིན་བཅར་ཡོད། ཐོག་མ་དེ་ལ་ད་ལྟ་ང་ཚོ་འཕྲོད་བསྟེན་ལས་ཁུངས་ཀྱི་དྲུང་གཞོན་རྣམ་རྒྱལ་དགེ་འདུན་ལགས་ནས་རྩ་བའི་ད་ལྟ་ང་ཚོ་རྒྱ་གར་ནང་ལོགས་ལ་ད་ད་ལྟའི་གི་གཉན་རིམས་ཏོག་དབྱིབས་གཉན་རིམས་19འི་ཐོག་ལ་ལས་དོན་ག་རེ་དང་ག་རེ་སྤེལ་བཞིན་པ་དེ་གའི་ཆ་ཚང་བྱེད་མ་འདུག་འདི་ག་རེ་འཕྲོད་བསྟེན་ལས་ཁུངས་ངོས་ནས་འདུག་གནང་བཞིན་པ་རེད། ད་རེས་ང་ཚོ་ད་ལྟ་འདི་བལ་ཡུལ་ནང་ལོགས་ལ་རྩ་བའི་ད་ཏོག་དབྱིབས་གཉན་རིམས་19དང་འབྲེལ་བའི་གི་ལས་དོན་ག་རེ་ག་རེ་སྤེལ་ཡོད་མེད་དེ་ཚོའི་སྐོར་ལ་ཡ་འཕྲོད་བསྟེན་གྱི་དྲུང་གཞོན་དང་རྣམ་རྒྱལ་དགེ་འདུན་ལགས་ནས་དེ་ནས་མར་མི་མང་འདུག་མར་སྙན་སྒྲོན་ཞུ་ཡ་རེད། གནང་། ལྷན་རྒྱས་སྐུ་ཁམས་བཟང་། ད་རིང་ངས་བོད་མིའི་སྒྲིག་འཛུགས་ཀྱི་བལ་ཡུལ་ནང་ལ་རྒྱ་ནག་ཝུ་ཧན་ནས་མཆེད་པའི་གི་ཏོག་དབྱིབས་གཉན་རིམས་19པའི་ནད་ཡམས་སྔོན་འགོག་དང་འབྲེལ་བའི་གི་ལས་དོན་ལག་བསྟར་ཇི་ཞུས་ཀྱི་སྙིང་བསྡུས་ཅིག་ཞུ་ཡ་ཡིན། ཐོག་མ་དེ་ལ་ནད་ཡམས་འདི་འཛམ་གླིང་ཡོངས་ལ་ཁྱབ་གདལ་འགྲོ་བཞིན་པའི་སྐབས་ལ་རྒྱ་གར་ནང་ལ་ཏོག་དབྱིབས་གཉན་རིམས་19པའི་གི་ལས་དོན་ཚོགས་ཆུང་འཛུགས་པ་གཞིར་བཟུང་གིས་བལ་ཡུལ་ནང་ལ་བལ་ཡུལ་དོན་གཅོད་མཆོག་ནས་སྣེ་ཁྲིད་པའི་འོག་ནས་སྤྱི་ཟླ་3པའི་ནང་ལ་ཨ་ནི་བལ་ཡུལ་དུ་ཏོག་དབྱིབས་གཉན་རིམས་19པའི་གི་སྔོན་འགོག་གི་ལས་དོན་ཚོགས་ཆུང་འཛུགས་ཐུབ་པ་བྱུང་ཡོད། དེ་བཞིན་དུ་ས་གནས་འགོ་འཛིན་རྣམས་ནས་ས་གནས་སོ་སོའི་གཞིས་ཆགས་ནང་ལོགས་ལ་ལས་དོན་ཚོགས་ཆུང་འཛུགས་ཐུབ་པ་བྱུང་ཡོད་ཞུ་ཡ་ཡིན། ཨ་ནི་སྤྱི་ཟླ་3པ་ནས་ཨ་ནི་ད་བར་དུ་རེས་གཟའ་ལྷག་པ་ནམ་ཡིན་ལ་བལ་ཡུལ་དོན་གཅོད་གཙོ་སྐྱོང་འོག་ལ་ནང་སྲིད་སྐུ་ཚབ། འཕྲོད་བསྟེན་སྐུ་ཚབ། ས་གནས་འགོ་འཛིན་རྣམ་པ་དང་གཞུང་འབྲེལ་དང་གཞུང་འབྲེལ་མ་ཡིན་པའི་གི་ལས་སྣེ་རྣམས་དྲ་རྒྱའི་ཐོག་ནས་ཨ་ནི་ཚོགས་འདུ་འཚོགས་བཞིན་པ་ཡིན། ཨ་ནི་དེ་ཡང་ཨ་ནི་བལ་ཡུལ་ཁུལ་གྱི་ས་གནས་ལ་ལས་དོན་ག་རེ་ག་རེ་སྤེལ་གྱི་ཡོད་མེད། ཨ་ནི་དཀའ་ངལ་ག་རེ་འཕྲད་ཀྱི་ཡོད་མེད། ཨ་ནི་གདོང་ལེན་གནང་ཕྱོགས་ཐོག་ལ་ལེགས་སྤེལ་ཉེས་འགོག་གི་གྲོས་བསྡུར་གནང་དང་གནང་བཞིན་པ་ཆགས་ཀྱི་ཡོད། ཨ་ནི་ད་ལྟའི་ཆ་ལ་བལ་ཡུལ་ཁུལ་དུ་ནད་ཡམས་སྔོན་འགོག་དང་འབྲེལ་བའི་གི་ལས་གཞི་ཚ་ཚ་འུར་འུར་ངང་ནས་སྤེལ་དང་སྤེལ་བཞིན་པ་ཡིན་ཞུ་ཡ་ཡིན། ཨ་ནི་འདི་ནས་བལ་ཡུལ་དོན་གཅོད་གཙོས་པའི་གི་ས་གནས་འགོ་འཛིན་རྣམས་ནས་བལ་ཡུལ་དབུས་ས་གཉིས་ཀྱི་གཞུང་དང་ཨ་ནི་བོད་མིའི་སྒྲིག་འཛུགས་ཀྱི་སྒྲིག་འཛུགས་བཅས་ནས་ཨ་ནི་ནད་ཡམས་སྔོན་འགོག་དང་འབྲེལ་བའི་གི་ལམ་སྟོན་དང་བཀོད་རྒྱ་སྐབས་དང་དུས་ལ་ཕེབས་པའི་སྐབས་ལ་ཨ་ནི་མང་ཚོགས་ལ་ཨ་ནི་གསལ་བསྒྲགས་གནང་ཡས་དང་ཨ་ནི་ནད་ཡམས་སྔོན་འགོག་དང་འབྲེལ་བའི་གི་གོ་རྟོགས་སྤེལ་དང་སྤེལ་བཞིན་པ་ཆགས་ཀྱི་ཡོད། དེ་ནས་རྒྱ་གར་ནང་ལ་ཏོག་དབྱིབས་གཉན་རིམས་19དང་འབྲེལ་བའི་གི་ལས་གཞི་སྤེལ་བ་གཅིག་མཚུངས་ཀྱིས་ཨ་ནི་བལ་ཡུལ་ནང་ལ་གི་ལས་གཞི་འདི་འདྲ་སྤེལ་བསྡད་ཀྱི་ཡོད་རེད། ཆ་ཚང་ཅིག་ཨ་ནི་དེའི་སྐོར་ནས་བལ་ཡུལ་ཁུལ་དུ་སྒོ་དབྱེ་ཟུར་འཇོག་གི་གོ་སྒྲིག་ཨ་ནི་ཞུས་བསྡད་ཀྱི་ཡོད་རེད། ཡིན་ནའི་ས་གནས་ཁག་ཅིག་ལ་ཨ་ནི་སྒོ་དབྱེ་ཟུར་འཇོག་བཙུགས་མ་ཐུབ་པའི་དཀའ་ངལ་དེ་འདྲ་འཕྲད་བཞག་ཡིན་ནའི་ད་ལྟའི་བར་དུ་ལ་སྒོ་དབྱེ་ཟུར་འཇོག་ནང་ལོགས་ལ་བསྡད་བཞག་པའི་མི་གྲངས་254བྱུང་བསྡད་བཞག་ཨ་ནི་ད་ལྟ་བསྡད་བཞིན་པ་མི་གྲངས་19ཡོད་ཞུ་ཡས་ཡིན། དེ་ནས་བལ་ཡུལ་ནང་ལ་བོད་རིགས་རང་ལོ་65ཡན་དང་ཨ་ནི་ཁྲག་ཤེད་དང་གཅིན་སྙི་ནད་པ་བཅས་བསྡོམས་པའི་གི་མི་གྲངས་1586ལ་ལུས་ཟུངས་གསོ་བྱེད་ཀྱི་སྨན་ཨ་ནི་རིན་མེད་ཐོག་ནས་བགོ་འགྲེམས་ཐུབ་པ་བྱུང་ཡོད། དེ་ཡང་བོད་ཀྱི་སྨན་རྩིས་ཁང་ནས་སྨན་རིན་བརྒྱ་ཆ་33ཆག་ཡང་དང་བོད་མིའི་སྒྲིག་འཛུགས་ངོས་ནས་ཨ་ནི་སྨན་རིན་བརྒྱ་ཆ་67ཕུལ་བསྡད་ཀྱི་ཡོད། དེ་ནས་བལ་ཡུལ་ཁུལ་དུ་ཡོད་པའི་གི་གཞིས་ཆགས་ནང་ལོགས་བདུན་རེ་ཐེངས་རེ་དུག་སེལ་སྨན་ཆུ་གཏོར་དང་གཏོར་བཞིན་པ་ཆགས་ཀྱི་ཡོད་ཞུ་ཡ་ཡིན། དེ་ནས་དེ་བཞིན་མང་ཚོགས་ལ་ཁ་རས་བགོ་འགྲེམས་ཞུ་ཡ་དང་ཨ་ནི་ས་གནས་སྨན་ཁང་ཁག་ལ་ཨ་ནི་སྔོན་འགོག་དང་འབྲེལ་བའི་གི་ཅ་དངོས་ད་ཁ་རས་ལག་ཤུབས་ཨ་ནི་PPEལ་སོགས་པའི་གི་ཅ་དངོས་མཁོ་སྒྲུབ་ཞུས་དང་ཞུ་བཞིན་པ་ཡིན་ཆགས་བསྡད་ཡོད། དེ་ནས་བལ་ཡུལ་ནང་ལ་རྒན་གསོ་ཁང་དྲུག་ནང་ལ་མི་གྲངས་116ལ་དམིགས་བསལ་གྱི་ཟས་བཅུད་འཕར་མ་མཐུན་འགྱུར་ཞུ་ཐུབ་པ་བྱུང་ཡོད། དེ་ནས་བལ་ཡུལ་ནང་ལ་དེ་བཞིན་བོད་མི་ཉམ་ཐག་དང་ཨ་ནི་དམིགས་བསལ་དགོས་མཁོ་ཅན་བཅས་མི་གྲངས་140ལ་བཟའ་བཅའ་བགོ་འགྲེམས་ཐུབ་པ་བྱུང་ཡོད། ཨ་ནི་དེ་བཞིན་བོད་མི་ཉམ་ཐག་རང་ལོ་65ཡན་རྣམས་ལ་འཚོ་སྣོན་དོད་མི་རེ་ལ་བལ་སྒོར་14400བརྩིས་པའི་གི་མི་གྲངས་268ལ་ཕུལ་ཐུབ་པ་བྱུང་ཡོད། ཨ་ནི་བལ་ཡུལ་ནང་ལ་ཡོད་པའི་གི་བོད་པའི་སློབ་གྲྭའི་ནང་ལ་ཕྲུ་གུ་ཉམ་ཐག་རྣམས་ལ་འཚོ་སྣོན་ཕུལ་ཐུབ་པ་བྱུང་ཡོད། དེ་ནས་བལ་ཡུལ་དུ་ཡོད་པའི་གི་གཞིས་ཆགས་ནང་ལ་བདུན་རེ་ཐེངས་རེ་སྨན་ཞབས་རྣམས་ནས་ཚ་བ་བརྟག་དཔྱད་གནང་དང་གནང་བཞིན་པ་ཆགས་ཀྱི་ཡོད། དེ་ནས་བལ་ཡུལ་ནང་ལ་ད་བར་ནད་ཕོག་པ་མི་གཅིག་ལས་བྱུང་མེད། དེ་ཡང་དྲག་སྐྱེད་བྱུང་ཟིན་པ་ཆགས་ཀྱི་ཡོད། ད་ལྟ་ནད་ཕོག་པ་མེད་ཞུ་ཡས་ཡིན། དེ་ནས་ད་ལས་གཞི་མང་པོ་ཅིག་ད་ལྟ་སྤེལ་བསྡད་ཡོད་རེད། འོ་འདི་སྤེལ་བ་ལ་གང་ལྟར་དཔལ་འབྱོར་གྱི་རྒྱབ་རྟེན་དགོས་ཡོད་དུས་ཙམ་པ་ནས་བལ་ཡུལ་ནང་ལ་ནད་ཡམས་སྔོན་འགོག་དང་འབྲེལ་བའི་གི་རོགས་ཚོགས་ནས་རོགས་དངུལ་ད་བར་དུ་ག་ཚོད་བྱུང་ཡོད་མེད་དེ་ཞུས་སོང་ན། དང་པོ་དེ་ལ་ཨ་རི་PRM་ནས་རོགས་དངུལ་བལ་སྒོར་ས་ཡ་13.91་བྱུང་བསྡད་ཡོད། དེ་ནས་རོགས་ཚོགས་American Himalayan Foundation་ནས་རོགས་དངུལ་བལ་སྒོར་ས་ཡ་3.45་བྱུང་བསྡད་ཡོད། དེ་ནས་UNHCR་ནས་རོགས་དངུལ་བལ་སྒོར་ས་ཡ་4.34་བྱུང་བསྡད་ཡོད། ཁྱོན་བསྡོམས་པའི་གི་བལ་ཡུལ་ནང་ལ་སྔོན་འགོག་ལས་གཞི་དང་ཆེད་དུ་ལ་རོགས་དངུལ་ས་ཡ་21.7་བྱུང་བསྡད་ཡོད་ཞུ་ཡ་ཡིན། མཐའ་དོན་དུ་བལ་ཡུལ་དོན་གཅོད་གཙོས་པའི་གི་གང་ཅིའི་སྡེ་ཚན་འགན་འཛིན་དང་ལས་བྱེད། ས་གནས་འགོ་འཛིན་དང་ལས་བྱེད། གློ་སྒྲིག་འཛུགས་ཚོགས་གཙོ། གཞན་ཡང་གཞུང་འབྲེལ་དང་གཞུང་འབྲེལ་མ་ཡིན་པའི་གི་ལས་ཀྱི་སྣེ་མོ་བ་ཡོངས་ནས་ད་ལྟའི་ཛ་དྲག་གནས་སྟངས་དེའི་སྐབས་ལ་ཕྱར་གྲུ་མཉམ་འདེགས་ཀྱི་ཐོག་ནས་ནད་ཡམས་སྔོན་འགོག་དང་འབྲེལ་བའི་ལས་གཞི་སྤེལ་དང་སྤེལ་བཞིན་པ་ཆགས་འདུག་ཚང་མ་ལ་བསྔགས་བརྗོད་དང་ཐུགས་རྗེ་ཆེ་ཞུ་ཡ་ཡིན། ཐུགས་རྗེ་གནང་། རྣམ་རྒྱལ་དགེ་འདུན་ལགས་ཐུགས་རྗེ་གནང་ཞུ་ཡས་ཡིན། འདི་དང་སྦྲགས་བྱས་ད་ལྟ་ངེད་ཀྱི་ད་ལྟའི་གི་ཚོགས་ཆུང་ད་ལྟ་དེ་ང་ཚོའི་ལས་དོན་ཚོགས་ཆུང་ངོས་ནས་ཀྱི་ད་ལྟ་བདུན་ཕྲག་འདིའི་ནང་ལོགས་ལ་ཡ་ཁྱོན་བསྡོམས་པའི་གི་ད་ལྟ་རྒྱ་གར་ནང་ལོགས་ལ་ཡིན་པ་ཡིན་ན་སྒོ་དབྱེ་ཟུར་འཇོག་ཁང་དུ་བཞུགས་མཁན་མི་གྲངས་དེ་507་ཆགས་བསྡད་ཀྱི་འདུག་དེ་ཨ་ནི་རང་ཁྱིམ་ལ་བཞུགས་མཁན་300་དང་ཨ་ནི་ད་ལྟ་སོ་སོའི་ད་ལྟའི་བོད་མིའི་སྒྲིག་འཛུགས་ནས་མཐུན་འགྱུར་སྦྱར་བའི་གི་སྒོ་དབྱེ་ཟུར་འཇོག་ཁང་ལ་བཞུགས་མཁན་དེ་མི་207་འདུག་ཆགས་བསྡད་ཀྱི་འདུག་དེ་ནང་བཞིན་གྱི་ད་སྤྱི་ཟླ་3་པ་ནས་འགོ་བཙུགས་བྱས་ས་གནས་རེད། དེ་ནང་བཞིན་དམིགས་བསལ་གྱི་ད་རྡ་རམ་ས་ལ་ཁུལ་ལ་ནད་རྟགས་ཡོད་མེད་བརྟག་དཔྱད་བརྟག་ཞིབ་བྱས་པའི་ནད་རྟགས་ཡོད་མེད་བརྟག་ཞིབ་བྱས་པའི་ནང་ལོགས་ནས་ད་རིང་ད་ལྟའི་བདུན་ཕྲག་འདིའི་ནང་ལ་ས་གནས་ལ་ནི་ཁྱོན་མི་གྲངས་7592་ལ་འདུག་སེ་ནད་རྟགས་ཡོད་མེད་བརྟག་ཞིབ་དེ་གནང་ཐུབ་ཤག་དེ་ནང་བཞིན་གྱི་རྡ་རམ་ས་ལ་ཁུལ་ལ་ཡིན་པ་ཡིན་ན་མི་1392་ལ་འདུག་སེ་ནས་བརྟག་དཔྱད་བྱེད་ཐུབ་པ་བྱུང་ཤག་ཨ་ནི་འདི་ཚོ་ཡིན་ནའི་དམིགས་བསལ་གྱི་ད་ནད་རྟགས་ཐོན་པ་དེ་འདྲའི་གང་ཡང་བྱུང་མི་འདུག་ཞུ་ཡས་ཡིན། དེ་ནས་ད་ལྟ་ལུས་གསོ་རིག་ལུས་སེམས་ནུས་གསོའི་སྨན་དེ་རིན་མེད་ཐོག་ནས་བགོ་འགྲེམས་ཞུ་ཡས་དེ་ལ་ད་བར་དུ་ལ་ཁྱོན་གསོ་རིག་ལུས་སེམས་ནུས་གསོའི་སྨན་དེ་16242་ཞེས་འདུག་སེ་བགོ་འགྲེམས་བྱེད་ཐུབ་པ་བྱུང་ཤག་ཟེར་ནས་དེ་ཞུ་ཡས་བྱས། ད་རིང་བདུན་ཕྲག་དེ་ནང་ལ་ཕྱི་རྒྱལ་གྱི་ད་ལྟ་རྒྱལ་ཁབ་ཁ་ཤས་ཨ་རི་རེད། ཨོ་སི་ཀྲེ་ལི་ཡ་རེད། དེ་ནང་བཞིན་ཌེན་མཱག་དང་སི་པེན་དང་བཅས་ཨ་ནི་ཕྱི་རྒྱལ་ཡུལ་གྲུ་ཁ་ཤས་ལ་དེ་སྔ་སྨན་བཏང་མ་ཐུབ་པ་དེ་ཚོ་ལ་ཨ་ནི་ད་རིང་བདུན་ཕྲག་ལ་འདུག་སེ་བཏང་ཐུབ་པ་བྱུང་ཤག་ཞུ་ཡས་ཡིན། འདི་དང་འབྲེལ་ནས་ད་ལྟ་སེམས་ཁམས་འཕྲོད་བསྟེན་ངོས་ནས་རྩ་བའི་ད་ལྟ་སྒོ་དབྱེ་ཟུར་འཇོག་ཁང་དུ་བཞུགས་མཁན་དེ་ཚོ་ལ་ཡ་ཨ་ནི་སེམས་ཁམས་ཀྱི་འཕྲོད་བསྟེན་གྱི་གནས་བབ་དང་དེ་ཚོའི་ཐོག་ལ་ཁ་པར་ཐོག་ནས་འབྲེལ་བ་ཞུས་པ་ནང་བཞིན་བདུན་ཕྲག་འདིའི་ནང་ལ་མི་191་ལ་འདུག་སེ་འབྲེལ་བ་གནང་ཐུབ་པ་བྱུང་ཤག་ད་མི་ཁ་ཤས་ཀྱིས་ཨ་ནི་ཡང་ཁ་པར་དེ་ཏོག་ཙམ་སུ་ཝིཆ་ཨོཕ་བྱས་དེ་མཚམས་རེ་ཡང་འགྲོ་མ་འགྲོ་བྱས་ནས་དེ་འདྲའི་བྱས་ནས་ཁ་ཤས་ཀྱིས་འབྲེལ་བ་ཞུ་ཐུབ་མི་འདུག་འདི་དང་ཆབས་ཅིག་ལ་ད་ལྟའི་གི་བདུན་ཕྲག་འདིའི་ནང་ལོགས་ལ་ད་ནད་གཞི་ཕོག་པ་ར་འཕྲོད་བྱུང་བ་དེ་ཚོ་དང་ཆ་ཚང་ལོགས་ལ་ཨ་ནི་ད་ལྟའི་གི་སེམས་ཁམས་འཕྲོད་བསྟེན་ངོས་ནས་འདུག་སེ་དངོས་སུ་ཁ་པར་ཐོག་ནས་འདུག་སེ་འབྲེལ་བ་གནང་ཐུབ་པ་བྱུང་ཤག་ཞུ་ཡས་ཡིན། དེ་ནས་ད་ལྟ་ང་ཚོ་འཛམ་གླིང་སྤྱི་ཡོངས་རེད། དེ་ནང་བཞིན་གྱི་ད་བྱེ་བྲག་ཏུ་རྒྱ་གར་ནང་ལོགས་ལ་བོད་མི་འདུས་སྡོད་ཆེ་བ་ཡོད་དུས་ཀ་ནས་རྒྱ་གར་ནང་ལོགས་རེད། དེ་ནང་བཞིན་གྱི་བོད་མི་གི་འདུས་སྡོད་ཆེ་ས་དེ་གའི་ལ་ཡ་ད་ལྟ་གནས་སྟངས་འདྲ་བོ་ཅིག་རྩ་བའི་ག་འདྲའི་འདྲ་བོ་ཆགས་བསྡད་ཡོད་རེད་ཞུས་པ་ཡིན་ན། ཞིབ་ཕྲ་ད་ལྟ་ང་ཚོའི་གི་རྒྱལ་ཁབ་སོ་སོ་ནང་ལ་ཅིག་ད་ལྟའི་གི་ང་ཚོ་ད་ལྟ་ངོ་དེབ་ཐད་གཏོང་གི་དྲ་རྒྱ་འོག་ལ་འདུག་སེ་ནས་གྲངས་ཐོ་དེ་གའི་ཆ་ཚང་ཅིག་ཕུལ་བཞག་ཡོད། ཡིན་ནའི་གི་ད་འཛམ་གླིང་ཁྱོན་ཡོངས་ལ་འདྲ་བོ་ཆ་བཞག་ན་ད་ལྟ་ལ་ད་ལྟའི་གི་བར་དུ་ལ་ད་ད་རིང་བར་དུ་ལ་ཡ་ཨ་ནི་མི་ས་ཡ་23་ལྷག་འདུག་སེ་ནས་ད་ནད་གཞི་ཕོག་པ་བྱུང་བསྡད་ཤག་དེ་ནང་བཞིན་མི་འབུམ་8་ལྷག་ཅིག་ད་ནད་གཞི་འདིའི་རྐྱེན་པས་གི་ད་འདས་གྲོངས་ཕྱིན་བསྡད་པའི་གནས་སྟངས་འདུག་ཆགས་ཀྱི་འདུག་རྒྱ་གར་ནང་ལོགས་ལ་ཆ་བཞག་པ་ཡིན་ན་རྒྱ་གར་ནང་ལོགས་ལ་ད་ལྟའི་ཆ་ལ་ད་ནད་གཞི་ཕོག་པ་ཟེར་ནས་གི་གྲངས་ཀ་དེ་མི་འབུམ་བདུན་དང་ཁྲི་གཉིས་ལྷག་འདུག་ཆགས་བསྡད་ཀྱི་འདུག་འདི་ཡིན་ནའི་གི་རྒྱ་གར་གྱི་ད་ལྟ་བརྒྱ་ཆ་བརྩིས་པ་ཡིན་ན་21.93་ཆགས་བསྡད་ཀྱི་འདུག་དེ་ནས་ད་ནད་གཞི་ཕོག་བྱས་ཨ་ནི་སྨན་ཁང་ནང་ནས་འདུག་སེ་མར་འདི་དྲག་སྐྱེད་ཕྱིན་ནས་གནས་སྟངས་འདི་འབུམ་25་ལྷག་འདུག་ཆགས་བསྡད་ཀྱི་འདུག་དེ་ནས་རྒྱ་གར་ནང་ལོགས་ལ་འདས་གྲོངས་སོང་བ་དེ་ཆ་བཞག་པ་ཡིན་ན་མི་སྟོང་ཕྲག་60་འདུག་ཕྱིན། ད་འཛམ་གླིང་ནང་ལོགས་ནས་ཨ་རི་དེ་ད་ལྟའི་ཆ་ལ་མང་ཤོས་རེད་ཤག་དེ་ནས་བྷ་ར་ཛིལ་བྱས་ད་ད་ལྟ་རྒྱ་གར་དེ་ད་ལྟའི་ཆ་ལ་རིམ་པ་གསུམ་པ་འདུག་ཆགས་བསྡད་ཀྱི་འདུག་ཞུ་ཡས་ཡིན། ཨ་ནི་ད་དེའི་གི་རྗེས་ལ་ད་ལྟ་ང་རང་ཚོའི་བོད་མིའི་གི་ འདུས་སྡོད་བྱེད་ས་གཞིས་ཆགས་ཁག་རྒྱ་གར་དང་བལ་ཡུལ་གཙོས་པའི་གི་གཞིས་ཆགས་ཁག་ལ་ཨ་ནི་ནད་གཞི་ཕོག་པ་དེ་ད་རིང་བདུན་ཕྲག་དེ་ད་མང་པོ་འདྲ་བོ་ཞིག་ཆགས་བསྡད་ཀྱི་འདུག་ད་སྟབས་མ་ལེགས་པ་བྱས་ན། བདུན་ཕྲག་དེའི་ནང་ལོགས་ལ་ཆ་བཞག་པ་ཡིན་ན་ཁྱོན་མི་41་འདྲ་བོ་ཞིག་ཏུ་ཆགས་བསྡད་ཀྱི་འདུག་མི་41་དེ་ཡིན་པ་ཡིན་ན་དང་པོ་མོན་གྷོ་ཁུལ་ནས་ཀྱི་བོད་མི་བཞི་ཆགས་བསྡད་ཀྱི་འདུག་སྐྱེས་པ་རང་ལོ་27། སྐྱེས་པ་རང་ལོ་28། དེ་ནས་སྐྱེས་པ་རང་ལོ་24་བྱས་པ་དང་བུད་མེད་རང་ལོ་23་བྱས་པ་བྱས། དེ་བཞིན་མོན་གྷོ་ཁུལ་ལ་ད་ལྟའི་ཆ་ལ་ད་གཙོ་བོ་འདྲ་བོ་ཅིག་ད་ལྟ་འཕྲོད་བསྟེན་ཞབས་ཞུ་བ་རང་གི་འཕྲོད་བསྟེན་གྱི་ཞབས་ཞུའི་ཐོག་ནས་ཕྱག་ལས་གནང་མཁན་གྱི་དེ་འདྲའི་མི་བཞི་ཅིག་ཆགས་བསྡད་ཀྱི་འདུག་ད་དམིགས་བསལ་གྱི་ད་ནད་རྟགས་གང་ཡང་མི་འདུག་ད་ཡིན་ནའི་ད་ལྟའི་ཆ་ལ་ཚོགས་པ་རེད། ཚོགས་སྡེ་རང་གི་ཟུར་བཀག་ནང་ཟུར་བཀག་ཐོག་ལ་འདུག་བཞུགས་བསྡད་པའི་གནས་སྟངས་འདུག་ཆགས་བསྡད་ཀྱི་འདུག་ཞུ་ཡས་ཡིན། དེ་ནས་ད་ལྟ་ལྡི་ལི་ཁུལ་ལ་མི་གསུམ་བྱུང་བསྡད་ཤག་ལྡི་ལི་ཁུལ་ལ་བུད་མེད་རང་ལོ་29་བྱས་པ་གཅིག་དམིགས་བསལ་ནད་རྟགས་མེད་པ་བྱས། བུད་མེད་རང་ལོ་41་བྱས་པ་གཅིག་ནད་རྟགས་ཡོད་པ་བྱས། དེ་ནས་སྐྱེས་པ་རང་ལོ་36་བྱས་པ་བྱས། ལྡི་ལི་ནས་གསུམ་ཐོན་པ་གསུམ་ཆར་ལ་དམིགས་བསལ་ནད་རྟགས་ཅུང་ཟད་འདྲ་བོ་ཞིག་རེད་ཤག་ཛ་དྲག་དེ་འདྲ་ད་གང་ཡང་མི་འདུག་ཡིན་ནའི་ད་ལྟའི་ཆ་ལ་ཁོ་རང་ཚོ་ད་ལྟ་དེ་སོ་སོའི་གི་ད་སྨན་ཁང་གི་ཀོ་རན་ཊིན་བྱས་ནས་ཟུར་བཀག་ནང་འདུག་བསྡད་པའི་གནས་སྟངས་རེད་ཤག་ད་ད་ལྟ་སྦེལ་ཀོབ་པའི་ཁུལ་ནས་ད་རིང་འདུག་སེ་མི་གཉིས་བྱུང་བསྡད་ཤག་སྐྱེས་པ་རང་ལོ་41་བྱས་པ་གཅིག་དང་བུད་མེད་རང་ལོ་75་བྱས་པ་གཅིག་རྩ་བའི་ད་ལྟ་ཅིག་སྨན་ཁང་ལ་བརྟག་དཔྱད་བྱེད་གར་ཕྱིན་བྱས་འདི་འདྲའི་གི་ཆ་ནས་འདུག་སེ་ནད་གཞི་འགོས་པ་དེ་ཆགས་བསྡད་ཀྱི་འདུག་ཨ་ནི་དམིགས་བསལ་གྱི་ནད་རྟགས་གང་ཡང་མི་འདུག་ད་ལྟ་ཀོ་བིད་ཀེར་སེན་ཊར་ཟེར་ནས་མའི་སོར་ལ་འདུག་སེ་ནས་གསོ་བཅོས་བྱེད་བཞིན་པའི་གནས་སྟངས་འདུག་ཆགས་བསྡད་ཀྱི་འདུག་ཞུ་ཡས་ཡིན། ད་དེ་ནས་ད་རིང་བདུན་ཕྲག་འདི་ལ་ད་སྟབས་མ་ལེགས་པ་ཞིག་ལ་ད་ད་ལྟ་ལ་དྭགས་ཁུལ་ལ་བོད་མི་དེ་སྔ་ནས་རིམ་པ་འདུག་བྱུང་བསྡད་ཡོད་རེད། ད་རིང་བདུན་ཕྲག་འདི་ལ་ཆ་བཞག་ནས་ཀྱི་ལ་དྭགས་ཁུལ་ལ་བོད་མི་32་འདུག་བྱུང་བསྡད་ཤག་བོད་མི་32་དེའི་ནང་ལོགས་ནས་ཆ་ཚང་ཅིག་ད་རེ་རེ་བྱས་ནས་ཞུ་མ་དགོས་པ་བྱས། དེའི་ནང་ལོགས་ལ་ཡ་སྐྱེས་པ་གྲངས་དེ་19་ཆགས་བསྡད་ཀྱི་འདུག་བུད་མེད་གྲངས་དེ་13་ཆགས་བསྡད་ཀྱི་འདུག་དེའི་ནང་ལོགས་ལ་ཡིན་ན་ལོ་ཆེ་ཤོས་འདྲ་བོ་དེ་ད་ལྟ་ལོ་98་དང་ད་ལོ་ཆུང་ཤོས་དེ་ལོ་10་ཆགས་བསྡད་ཀྱི་འདུག་རྩ་བའི་ད་ལྟའི་གི་གྲངས་ཐོ་དེའི་ནང་ལོགས་ལ་32་དེའི་ནང་ལོགས་ལ་ནི་གཅིག་གི་བོད་མི་ད་ལྟ་བོད་ཁྱིམ་གྱི་རྒན་གསོ་ཁང་རེད། དེ་ནང་བཞིན་གྱི་ད་ལྟ་ཡི་གེ་དགོངས་ཡིད་ཟུར་འཇོག་ཁང་ཡོད་པ་ན་དེ་ནས་ནི་ཡང་མི་གཅིག་གཉིས་འདུག་ཐོན་བྱས་གང་ལྟར་ཁྱོན་བསྡོམས་པའི་གི་མི་གྲངས་32་འདུག་ཆགས་བསྡད་ཀྱི་འདུག་ད་32་དེའི་ནང་ལ་ཡིན་པ་ཡིན་ན་ནད་རྟགས་ཡོད་པ་དེ་མི་ལྔ་འདྲ་ཆགས་བསྡད་ཀྱི་འདུག་དེ་ནས་ནད་རྟགས་དམིགས་བསལ་མེད་པ་དེ་མི་26་ཆགས་བསྡད་ཀྱི་འདུག་ད་དེའི་ནང་ནས་ཁ་སང་ད་ལྟ་ཏོག་ཙམ་ཅིག་མི་ད་ལྟ་རང་ལོ་84་སོན་པ་གཅིག་ཏོག་ཙམ་ཅིག་ཛ་དྲག་ཆགས་ནས་ད་ལྟའི་ཆ་ལ་བསོད་ནམས་ནོར་བུ་མེ་མོ་རི་ཡལ་སྨན་ཁང་ནང་ལ་འདུག་སེ་ནས་གསོ་བཅོས་ག་རེ་ཛ་དྲག་གི་སྨན་བཅོས་བྱེད་བཞིན་པའི་གནས་སྟངས་འདུག་ཆགས་བསྡད་ཀྱི་འདུག་ཞུ་ཡས་ཡིན། དེ་ཡིན་དུས་ག་ནས་ད་སྤྱིར་བཏང་ད་རིང་བདུན་ཕྲག་དེ་ལ་ལ་དྭགས་ཁུལ་ལ་དང་པོ་མི་འདི་དང་11་བྱས། དེ་ནས་19་བྱས། གང་ལྟར་རིམ་པ་བྱས་ནས་ད་ལྟའི་ཆ་ལ་མི་32་བྱུང་བ་དེ་གས་དེ་གཅིག་ནད་རྟགས་ནད་འབུ་ཐོན་པ་དེ་པོ་ཛི་ཊིབ་ཆགས་རྒྱུ་དེ་ཚོ་ཨ་ནི་ད་རྒན་གསོ་ཁང་ནས་ཚུར་ཟུར་དུ་འདུག་བྱས་ནས་བུ་ཉལ་ཁང་དང་བུ་མོ་ཉལ་ཁང་བྱས་ཟུར་དུ་ལོགས་སུ་བྱས་བྱས་ཁོ་རང་ཚོ་ཚང་མ་དགོངས་ཡིད་ཟུར་འཇོག་བྱས་ནས་འདུག་བྱས་ནས་ཟུར་བཀག་ཐོག་ལ་བཞུགས་བསྡད་པའི་གནས་སྟངས་ཆགས་ཀྱི་འདུག་དེ་ནང་བཞིན་གྱི་ནད་གཞི་མ་ཕོག་པ་དེ་ཚོ་དམིགས་བསལ་གྱི་ད་ལྟའི་ཆ་ལ་ནད་གཞི་མ་ཕོག་པ་དེ་ཚོ་ཨ་ནི་ད་ལྟའི་ཆར་རྒན་གསོ་ཁང་ལ་འདུག་སེ་རང་འཇགས་གནས་བསྡད་པའི་གནས་སྟངས་འདུག་སེ་རེད་ཤག་ཨ་ནི་ཡང་ད་དེ་དགོངས་ཡིད་ཟུར་འཇོག་ཁང་ལ་ད་ལྟའི་གི་ནད་རྟགས་ཡོད་པ་དེ་ཚོ་ཡིན་པ་ཡིན་ནའི་དམིགས་བསལ་གྱི་ད་ལྟ་སྨན་ཞབས་པ་གཉིས་འདུག་སེ་ནས་ཌེ་ཌི་ཀེཊ་བྱས་ནས་ཟུར་དུ་རང་ཁོ་རང་ཚོ་རང་གི་ཆེད་དུ་འདུག་སེ་བསྐོ་བཞག་བྱས་བྱས། ཨ་ནི་ཡང་ད་དེ་ད་ལྟ་གསོ་བཅོས་ཁང་ལ་འདུག་སེ་ནས་ཞབས་ཞུ་སྒྲུབ་བསྡད་པའི་གནས་སྟངས་རེད་ཤག་དེ་ནས་ཨ་ནི་ཡང་སྨན་པ་གཅིག་ཞོགས་ཀས་དང་དགོང་དག་བྱས་འདུག་སེ་ནས་གང་ལྟར་ཕ་གི་ལ་སྨན་པ་གཅིག་དང་ཨ་ནི་སྨན་ཞབས་པ་གཉིས་འདུག་སེ་ནས་གསོ་བཅོས་ཁང་ལ་འདུག་སྨན་བཅོས་ཟིན་ནས་གསོ་བཅོས་བྱེད་བཞིན་པའི་གནས་སྟངས་འདུག་སེ་རེད་ཤག་ཞུ་ཡས་ཡིན། འདི་དང་སྦྲགས་ནས་ད་ལྟ་ཁ་སང་ཕྱི་ཚེས་26་ཉི་མ་དེ་ལ་ད་བོད་མིའི་སྒྲིག་འཛུགས་འཕྲོད་བསྟེན་བཀའ་བློན་དབུ་བཞུགས་ཐོག་ལ་ད་འབྲེལ་ཡོད་ལས་བྱེད་རེད། དེ་ནང་བཞིན་ས་གནས་ཀྱི་འཕྲོད་བསྟེན་སྨན་ཁང་འགན་འཛིན་རེད། ཨ་ནི་ད་ལྟའི་བོད་ཁྱིམ་གྱི་འགན་འཛིན་རེད། ས་གནས་བོད་ཁྱིམ་གྱི་དེ་འགན་འཛིན་རེད། དེ་ནང་བཞིན་ས་གནས་ལ་བོད་ཀྱི་སྨན་རྩིས་ཁང་གི་ཡན་ལག་སྨན་ཁང་དང་གསོ་བ་རིག་པའི་སྨན་པ་བྱས་ཁྱོན་བསྡོམས་པའི་གི་ད་མི་དེ་གའི་དེ་འབྲེལ་ཡོད་དེ་གའི་ཆ་ཚང་ཞིག་དྲ་ཐོག་ཐོག་ལ་ཚོགས་འདུ་ཚོགས་པའི་ཐོག་ནས་ནི་ཚོགས་འདུའི་ཐོག་ལ་ས་གནས་ཀྱི་གནས་སྟངས་རེད། དེ་ནང་བཞིན་གྱི་ད་ནད་ཡམས་ཁྱབ་གདལ་བཀག་འགོག་གི་ཆེད་དུ་ལ་ད་དུང་ཡིན་ནའི་གི་གཟབ་གཟབ་དང་ནན་ཏན་གནང་དགོས་ཀྱི་ཡོད་པ་དེ་ཚོ་ལམ་སྟོན་རེད། དེ་ནང་བཞིན་གྱི་ད་ས་གནས་ལ་ཡང་གཅིག་གི་དེ་སྔ་ནས་འཕྲོད་བསྟེན་ལས་ཁུངས་ནས་ཅིག་ནད་འགོག་སྲུང་སྐྱོབ་རེད། PPE རེད། དེ་ནང་བཞིན་ཁ་རས་རེད། དེ་ནང་བཞིན་གྱི་ད་སྨན་ཞབས་པ་ཚོ་ལ་ཡང་ཅིག་གསོ་བཅོས་བྱེད་པའི་གི་ཞབས་ཞུ་སྒྲུབ་པའི་གི་སྐབས་སུ་ལ་དགོས་མཁོ་གལ་ཆེ་ག་རེ་ཡོད་ནའི་དེ་གའི་དེ་མཐུན་འགྱུར་སྦྱར་བཞིན་པ་རེད། ད་ད་ལྟའི་གནས་སྟངས་ལ་ཡིན་པ་ཡིན་ནའི་དེ་འདྲའི་གི་ཛ་དྲག་གི་དུས་ལ་ཡང་ཨ་ནི་སྒྲིག་འཛུགས་ངོས་ནས་ག་རེ་སྦྱར་དགོས་ཀྱི་འདུག་ནའི་ཨ་ནི་དེ་གའི་དེ་ཆ་ཚང་ཅིག་ཡང་ས་གནས་ནས་འདུག་ཞུས་པའི་ཐོག་ནས་ཨ་ནི་འདུག་མ་སྒྲིག་འཛུགས་ནས་འདུག་བྱ་རྒྱུ་ཡིན་པ། འོ་དེ་འདྲའི་ཅིག་ཁ་སང་ཚོགས་འདུའི་ཐོག་ལ་འདུག་གྲོས་བསྡུར་བྱུང་ཡོད་རེད། དེ་ནང་བཞིན་གྱི་ས་གནས་ལ་ཡང་ས་གནས་འགོ་འཛིན་རེད། ད་ལྟ་ས་གནས་རྫོང་གི་སྨན་ཁང་ཟེར་ནི་རེད། ད་UT ལ་དྭགས་ཁུལ་གྱི་སྨན་ཁང་རང་ནས་ནི་འདུག་སེ་ནི་མཐུན་འགྱུར་དེ་འདྲའི་གང་ལེགས་འདུག་སྦྱར་བསྡད་པའི་གནས་སྟངས་འདུག་སེ་རེད་ཅེས་ཞུ་ཡས་ཡིན། མཐའ་དོན་དེ་ལ་རྩ་བའི་ད་ལྟ་ང་རང་ཚོ་གཅིག་གི་ད་ལྟའི་གི་གནས་སྟངས་དེ་ལ་ཛ་དྲག་ཆེན་པོ་དེ་འདྲའི་ཆགས་དུས་ག་ནས་ད་མི་རེ་གཉིས་སྒེར་གཅིག་གཉིས་མེད་པ་བྱས་ཚང་མས་ཀྱི་ནི་གཟབ་གཟབ་གནང་དགོས་ཡ་དེ་ཚོ་གལ་ཆེན་པོ་ཡིན་དུས་ག་ནས་ཚང་མས་མཉམ་རུབ་ཀྱི་ཐོག་ནས་གནང་དགོས་ཡ་གལ་ཆེན་པོ་འདུག་ཞེས་ནས་ཞུ་ཡ་ཡིན། ཨ་ནི་འདི་དང་སྦྲགས་བྱས་ད་ལྟ་ད་ང་རང་ཚོ་གི་ཅིག་མི་མང་ལ་སློབ་གསོ་ལམ་སྟོན་ཡིན་པ་ནས་རེད། ད་རིང་གི་ད་བདུན་ཕྲག་དེ་ལ་ཅིག་ང་ཚོ་མི་ལོ་ན་བགྲེས་པ་ལོ་70 80 90 སོན་པ་དེ་འདྲའི་མང་པོ་ཅིག་ལ་ནད་གཞི་ཕོག་པ་དེ་འདྲའི་བྱུང་ཡོད་དུས་ག་ནས་ཨ་ནི་ཅིག་རང་བཞིན་གྱི་ད་མི་མང་ནང་ལོགས་ལ་ཡང་དངངས་འཚབ་དང་ཅིག་སེམས་ཁྲལ་བྱེད་དགོས་ཡ་དེ་འདྲའི་གི་གནས་སྟངས་འདྲ་བོ་ཅིག་ཆགས་བསྡད་ཀྱི་འདུག་ད་ཡིན་པ་ཡིན་ནའི་གི་ཅིག་ལོའི་བབ་ནི་ད་ཉེན་ཁ་ཚ་བ་རེད་དེ། ཡིན་ནའི་གི་སོ་སོའི་གི་ད་ཅིག་སོ་སོའི་གི་ད་ཟས་སྤྱོད་རེད། དེ་ནང་བཞིན་བསམ་བློ་བཏང་ཕྱོགས་རེད། དེ་ནང་བཞིན་གྱི་ཅིག་གི་དངངས་སྐྲག་སྐྱེ་ཡ་ལ་སོགས་པ་དེ་འདྲའི་མ་གནང་པ་ཡིན་ན་ཨ་ནི་དམིགས་བསལ་གྱི་ད་ཉེན་ཚབས་ཆེ་བ་ཡོང་གི་མ་རེད་བསམ་བསམ་འདྲ་ཞིག་འདུག་དེ་ཡིན་དུས་ས་གནས་ལ་ཅིག་ཞབས་ཞུ་སྒྲུབ་མཁན་ཚོ་ལ་དངངས་སྐྲག་དང་ཅིག་ཛ་དྲག་དཀའ་ངལ་འཕྲད་བསྡད་ཡོད་རེད་དེ། ཡིན་ནའི་གི་ད་ཚང་མས་ཀྱི་ང་ཚོ་མཉམ་རུབ་ཀྱི་ཐོག་ནས་འདུག་སེ་ལས་དོན་སྤེལ་ཡ་དེ་གལ་ཆེན་པོ་ཡིན་པ་དེ་ཅིག་ད་ལྟ་ཡང་འགུལ་ཐོག་ནས་ཞུ་གི་ཡིན། ཨ་ནི་དམིགས་བསལ་གྱི་ད་ལྟ་ལོ་ན་བགྲེས་པ་དེ་ཚོ་རྩ་བའི་ཆ་ནས་ད་ང་ཚོ་གསོ་བ་རིག་པའི་གཞུང་ནས་ཆ་བཞག་པ་ཡིན་ན་ད་རླུང་གི་ཁམས་ཟེར་ནས་ད་རླུང་གི་ནད་ད་རླུང་ཁམས་ཡིན་དུས་ག་ནས་ད་སེམས་པ་ན་དངངས་སྐྲག་སྐྱེ་ཡ་ད་གཉིད་མ་ཁུག་ཡ་ད་གཉིད་ཁུག་པ་ཡིན་ནའི་གི་གཉིད་ལམ་ཟ་ཟི་མང་པོ་བཏང་ཡ་དེ་འདྲ་རེད། དེ་ནང་བཞིན་གྱི་ད་ཅིག་ཨམ་ཅོག་ལ་ཡི་སྒྲ་ཅིག་འུར་སྒྲ་དེ་འདྲས་གོ་བསྡད་ཡ་རེད། དེ་ནང་བཞིན་གྱི་ད་ཅིག་སྙིང་གཡུག་པ་ལ་སོགས་པ་དེ་འདྲའི་གི་ད་ཅིག་མངོན་རྟགས་མང་པོ་བྱུང་གི་རེད། དེ་ཚོ་ཅིག་ད་ལྟའི་གི་ནད་ཡམས་འདི་དང་དམིགས་བསལ་འབྲེལ་བ་ཡོད་མ་རེད་དེ། ཡིན་ནའི་གི་ཅིག་དེ་ཚོ་རྒྱུན་དུ་མིའི་གི་ད་གཟུགས་པོའི་གི་ཁམས་ཀྱི་ཆ་ནས་རླུང་ཁམས་ཀྱི་རང་བཞིན་ཡིན་དུས་ག་ནས་དེ་འདྲའི་འཕེལ་བསྡད་དུས་ག་ནས་དེ་ཚོ་ཡིན་པ་ཡིན་ནའི་གི་སོ་སོའི་གི་རང་བཞིན་གྱི་ཆ་ནས་ཡོང་བསྡད་ཀྱི་ཡོད་རེད། དམིགས་བསལ་གྱི་ད་དངངས་སྐྲག་གནང་དགོས་ཡ་དེ་འདྲས་ཡོད་མ་རེད་ཟེར་ནས་འདི་ཅིག་ཞུ་ཡ་ཡིན། ཨ་ནི་འདི་ལ་ཡ་ད་ཁ་སྣོན་ཟེར་ནས་རེད། ད་ཅིག་གསོ་བཅོས་ཀྱི་ཆ་ནས་ད་ལྟ་གསོ་བ་རིག་པའི་ཐོག་ནས་ཞུས་པ་ཡིན་ན་ད་དེ་ཚོ་ལ་རླུང་ཁ་སྣོན་གྱི་ཟས་རེད། ད་ད་ལྟ་རྩམ་ཐུག་རེད། གྲོ་ཐུག་རེད། དེ་ནང་བཞིན་གྱི་ད་གསོལ་ཀྲུམ་ཆོག་གི་ཡོད་ན་ད་རུས་ཐང་དེ་འདྲས་རེད། དེ་ནང་བཞིན་གྱི་ད་ད་ལྟ་ཚལ་གྱི་ད་ལྟ་སུབ་ལབ་ར་ཝེ་ཇི་ཊེ་བལ་སུབ་དེ་འདྲས་རེད། ད་གང་ལྟར་དྲོད་བཅུད་ལྡན་པའི་ཟས་བསྟེན་དགོས་ཡ་དེ་ཚོ་གལ་ཆེན་པོ་ཆགས་ཀྱི་ཡོད་རེད། དེ་ནང་བཞིན་གྱི་ད་གཉིད་དུས་ཐོག་ལ་ཁུག་ཡ་རེད། དེ་ནང་བཞིན་ཞལ་ལག་དེ་ཚོ་དུས་ཐོག་མཆོད་ཡ་རེད། དེ་ནང་བཞིན་གྱི་ད་ནམ་རྒྱུན་གྱི་སོ་སོ་ཞལ་འདོན་གནང་ཡ་དང་དེ་ཚོ་ནམ་རྒྱུན་གྱི་བྱེད་སྒོ་དེ་ཚོ་མུ་མཐུད་ནས་འདུག་གནང་ཡ་གལ་ཆེན་པོ་རེད། སེམས་ནང་ལ་དམིགས་བསལ་གྱི་ད་ད་ལྟ་དངངས་སྐྲག་འདུག་སེ་མ་གནང་རོགས་ཞེས་འོ་དེ་ཅིག་བརྒྱུད་ལམ་འདི་ཐོག་ནས་ཞུ་འདོད་བྱུང་སོང་། ད་འདི་ཡིན་དུས་ག་ནས་ད་ལྟའི་གི་བར་དུ་ལ་ད་རྒྱབ་ལྗོངས་ད་ལྟ་བར་དུ་ཅིག་བལྟས་པ་ཡིན་ན་ད་ལྟ་ང་རང་ཚོ་བོད་པའི་སྤྱི་ཚོགས་ནང་ལ་ཡིན་པ་ཡིན་ནའི་གི་ནད་གཞི་ཁྱབ་གདལ་བྱུང་ཡ་གི་ད་ཅིག་གཙོ་བོ་འདྲ་པོ་ཅིག་མི་ཡར་མར་འགྲུལ་བཞུད་བྱེད་པ་དེ་ལས་ཡོང་གི་འདུག་བ། དེ་ཡིན་དུས་ག་ནས་འགྲུལ་བཞུད་དེ་ཚོ་ཡིན་པ་ཡིན་ནའི་ཅིག་དོན་དག་ད་ཅིག་ཆེན་པོ་དང་ད་ཅིག་དངོས་གནས་ཁོ་རང་འགྲོ་དགོས་ཡོད་ན་མ་གཏོགས་ཨ་ནི་འདུག་སེ་འགྲུལ་བཞུད་མ་ཕེབས་ན་ད་ལྟའི་ཆ་ལ་འགྲུལ་བཞུད་དེ་འཛེམ་ན་ཡག་པོ་འདུག་ཟེར་ནས་དེ་ཅིག་ཞུ་ཡས་ཡིན། ཨ་ནི་ད་ལྟ་ང་ཚོ་གཉིས་པ་དེ་འདི་ཆགས་ཀྱི་འདུག་སྨན་ཁང་ནང་ལོགས་ལ་རྩ་བའི་ད་ནམ་རྒྱུན་དུ་སོ་སོའི་འཕྲོད་བསྟེན་དཀའ་ངལ་ཐོག་ནས་ཨ་ནི་འདུག་སེ་སྨན་ཁང་ནང་ལ་ད་ཅིག་བརྟག་དཔྱད་གནང་ག་རེད། དེ་ནང་བཞིན་གསོ་བཅོས་གནང་ག་དེ་འདྲས་ཕེབས་པའི་སྐབས་སུ་ལ་འདི་དུས་ཡིན་གཅིག་མིན་གཅིག་གཟབ་གཟབ་གནང་དགོས་ཀྱི་འདུག་ད་ལྟའི་གི་ནད་གཞི་ཕོག་པ་དེ་ཚོ་ཡང་མང་ཆེ་ད་དང་པོ་ཨ་ནི་དམིགས་བསལ་གྱི་ནད་གཞི་མེད་པ་བྱས་སྨན་ཁང་ནང་ལ་གསོ་བཅོས་བྱེད་པའི་སྐབས་སུ་ལ་ཨ་ནི་འདུག་སེ་འགོས་བསྡད་པའི་གནས་སྟངས་འདུག་ཆགས་དུས་ག་ནས་དེ་ཚོ་ཡིན་ནའི་གི་གཟབ་གཟབ་གནང་དགོས་ཡ་གནས་སྟངས་ཅིག་ཆགས་ཀྱི་འདུག་ཨ་ནི་གསུམ་པ་དེ་ད་དེ་ནད་གཡོག་རྒྱུག་མཁན་ཟེར་ནའི་རེད། རྩ་བའི་ད་ལྟ་ང་རང་ཚོ་འཕྲོད་བསྟེན་གྱི་ད་ལྟ་སྨན་ཞབས་མང་པོ་ཡོད་རེད། སྨན་ཞབས་པ་ཡིན་པ་ཡིན་ནའི་ཚོགས་སྡེ་ནང་ཕྱག་ལས་གནང་བསྡད་དུས་ག་ནས་ད་སོ་སོའི་གི་ཚོགས་སྡེ་ནང་ལ་ཅིག་ནད་པ་བྱུང་པ་ཡིན་ན་ཨ་ནི་སྨན་ཁང་ལ་འགྲོ་དགོས་ཡ་དང་ཅིག་ནད་གཡོག་རྒྱུག་དགོས་ཡ་དང་དེ་འདྲའི་གནས་སྟངས་ཆགས་དུས་ག་ནས་དེ་འདྲའི་གི་སྐབས་སུ་ལ་ཡང་ང་ཚོ་ཅིག་གཟབ་གཟབ་ནན་ཏན་བྱེད་དགོས་ཡ་དེ་གལ་ཆེན་པོ་ཆགས་ཀྱི་འདུག་དེ་ཚོ་ཡིན་པ་ཡིན་ནའི་སྨན་ཁང་ནང་ལ་ཅིག་གསོ་བཅོས་བྱེད་པའི་བརྒྱུད་རིམ་ནས་ཅིག་བྱུང་པ་ཡིན་པ་ཡིན་ན་ཡང་འདི་ཚོགས་པ་ནང་ལ་ཚུར་སླེབས་པའི་སྐབས་སུ་ལ་ནི་དམིགས་བསལ་གྱི་ད་ནད་རྟགས་དེ་འདྲའི་མེད་དུས་ག་ནས་ཨ་ནི་འདི་བརྒྱུད་བྱས་ཨ་ནི་མི་མང་པོ་ཅིག་ལ་འདུག་སེ་ཁྱབ་གདལ་འགྲོ་ཡ་ཉེན་ཁ་ཆེན་པོ་ཆགས་དུས་ག་ནས་དེ་ཚོ་གསུམ་དེ་ད་གཙོ་བོ་རུ་ཆགས་བསྡད་ཀྱི་འདུག་ཨ་ནི་དེའི་སྒང་ལ་ད་ང་ཚོ་སྤྱིར་བཏང་ད་རྒྱ་གར་ནང་ལོགས་ཡིན་པ་ཡིན་ནའི་ག་རེ་ཡིན་ནའི་ད་ལྟ་དེ་ཨི་མིའུན་བུ་སི་ཊར་བྱས་ནས་སོ་སོའི་གི་ད་ལུས་སེམས་ཀྱི་ད་ནུས་པ་བཟོ་ཡ་དེ་གལ་ཆེན་པོ་ཞེ་པོ་ཆགས་བསྡད་ཀྱི་ཡོད་རེད། དེ་ཡིན་དུས་ག་ནས་ཅིག་ཕྱག་ལས་ལ་ཕེབས་པ་ཡིན་ནའི་གི་ལྟོ་སྟོང་ལ་མ་ཕེབས་ཡ་བྱས་ཨ་ནི་ཞལ་ལག་དེ་ཚོ་དུས་ཐོག་མཆོད་དགོས་ཡ། དེ་ནང་བཞིན་གྱི་སེམས་ཁམས་ཡིན་པ་ཡིན་ནའི་སེམས་ཞུམ་པ་དང་དངངས་སྐྲག་སྐྱེས་པ་དང་དེ་འདྲའི་གི་ད་སེམས་ཁམས་ཀྱི་འཕྲོད་བསྟེན་དང་ལུས་སེམས་གཉིས་ཀའི་གི་ཐོག་ནས་ནི་ད་ལྟ་ནུས་པ་གསོ་དགོས་ཡ་དེ་གལ་ཆེན་པོ་ཆགས་བསྡད་ཀྱི་ཡོད་རེད། དེ་ཚོའི་གི་ཐོག་ནས་ནི་ང་རང་ཚོ་གི་ད་ལྟའི་གི་ད་གཉན་སྲིན་ཟེར་ནའི་རེད། ནད་འབུ་དེ་མ་འགོས་ཡ་དང་དེ་ཚོ་སྔོན་འགོག་བྱེད་ཐུབ་ཡ་གི་ཐབས་ལམ་ད་ཡག་ཤོས་འདྲ་བོ་ཞིག་འདུག་ཆགས་བསྡད་ཀྱི་འདུག་ཞུ་ཡ་ཡིན། ཨ་ནི་ད་དེ་ཚོ་ཞུས་པའི་ཐོག་ནས་ད་རིང་གི་དེ་ལ་དམིགས་བསལ་གྱི་ད་སྔོན་འགོག་ཐབས་ལམ་དེ་སྔ་ཞུས་དང་ཞུས་པ་དེ་ཚོ་ནི་འདུག་ཟེར་ནས་མུ་མཐུད་ནས་འདུག་ཟེར་བསྟེན་རོགས་གནང་ཟེར་ནས་ཞུ་ཡ་ཡིན། ཨ་ནི་ད་ཅིག་ཛ་དྲག་དེ་འདྲའི་བྱུང་པ་ཡིན་ན་ང་རང་ཚོ་ད་ལྟ་རྩ་བའི་ད་གསོ་བ་རིག་པའི་གི་སྨན་ད་ལྟའི་གི་ལུས་སེམས་ནུས་གསོའི་གི་སྨན་དེ་ཚོ་འདུག་ཟེར་ནས་བགོ་འགྲེམས་ཞུས་པ་ནང་བཞིན་ཚང་མ་གི་མཆོད་བསྡད་ཡོད་རེད། ད་ཡིན་ནའི་གི་ ཅིག་ཛ་དྲག་གི་གནས་སྟངས་དང་དབུགས་གཏོང་ལེན་དཀའ་བ་དང་དེ་འདྲའི་གི་གནས་སྟངས་བྱུང་པ་ཡིན་ན་ལམ་སང་སོ་སོ་གི་སྨན་པ་ལ་ད་སོ་སོའི་གི་ཕེ་མི་ལི་ཌོག་ཊར་ཡིན་ནའི་རེད། སོ་སོའི་གི་མཚམས་ལ་ཅིག་སྒོ་བསྟེན་སྨན་ཁང་ག་པར་ཡོད་པ་ཡིན་ནའི་དེ་ཚོ་སྨན་ཁང་གི་སྨན་པ་ལ་ཞལ་པར་བཏང་པའི་ཐོག་ནས་ཨ་ནི་ཡང་ཛ་དྲག་ཡིན་པ་ཡིན་ནའི་འདུག་ཟེར་ནས་སོ་སོ་སྒུག་མ་བསྡད་པ་བྱས་ཨ་ནི་ཁ་པར་གཏོང་པའི་ཐོག་ནས་འདུག་གསོ་བཅོས་བྱེད་ཡ་གལ་ཆེན་པོ་ཆགས་ཀྱི་འདུག་ཟེར་ནས་ཞུ་ཡ་ཡིན། དེ་དང་སྦྲགས་བྱས་ད་ང་ཚོ་ཚང་མས་ཀྱི་ད། ད་ལྟ་ཅིག་གནས་སྟངས་རྒྱ་གར་ནང་ལོགས་ཡིན་ནའི་སྤྱི་ཟླ་10པ་11ནང་ལོགས་ད་དུང་ཛ་དྲག་པའི་འགྲོ་བའི་གི་གནས་སྟངས་ཅིག་ཆགས་ཡིན་པ་ལ་འདུག་ཚོད་དཔག་བྱེད་དུས་ག་ནས་ང་ཚོའི་ངོས་ཡིན་པ་ཡིན་པ་ནས་སྔོན་འགོག་གི་ཐབས་ལམ་དེ་ཚོ་འཐུས་ཤོར་མ་སོང་བ་ངོས་ནས་སོ་སོ་མི་སྒེར་ཨ་ནི་དེ་ནང་བཞིན་ཚོགས་པ་རེད། སྤྱི་ཚོགས་ཚང་མས་ཀྱི་འགན་འཁྱེར་བའི་ཐོག་ནས་རང་ཉིད་ད་ལོ་གཞོན་གཞོན་ཡིན་ན་གི་མ་རེད་བསམ་པའི་གི་དེ་འདྲའི་གི་སེམས་པ་ཡོད་པའི་ཐོག་ནས། ག་ས་ལ་འདུག་ཕྱིན་པ་ཡིན་ནའི་གི། རང་ཉིད་སོ་སོ་ནང་ལ་ལོག་པའི་སྐབས་སུ་ལ་རང་གི་ཁྱིམ་ནང་ལོགས་ལ་རྒན་གོག་ཡོད་རེད། ཕྲུ་གུ་ཡོད་རེད། དེ་ཡིན་དུས་ག་ནས་ད་ཉེན་ཚབས་ཆེ་བའི་ཁྲག་ཤེད་དང་གཅིན་སྙི་ལ་སོགས་པའི་ནད་གཞི་ཕོག་པ་དེ་ཚོ་ཡིན་པ་ཡིན་ན་སོ་སོའི་གི་བརྒྱུད་ནས་ཁྱིམ་ཚང་གི་དེ་ཚོ་ལ་འགོས་ཡ་ཉེན་ཁ་ཆེན་པོ་ཡོད་རེད། དེ་ཡིན་དུས་ག་ཚང་མས་གི་ད་འདུག་གང་གཟབ་གཟབ་ཅིག་གནང་རོགས་གནང་ཞེས་འདི་ཡང་འབོད་སྐུལ་ནན་པོ་ཞུ་ཡ་ཡིན། ལགས་སོ། ཐུགས་རྗེ་ཆེ། ད་ལྟ་ང་ཚོ་དེའི་རྗེས་ལ་ཕྱི་ལུགས་སྨན་པ་བསྟན་འཛིན་བརྩོན་འགྲུས་ལགས་ནས་ཨ་ནི་དམིགས་བསལ་གྱི་ཆེད་ལས་པའི་ལམ་སྟོན་འདུག་སེ་མར་གནང་གི་རེད་ཞུ་ཡ་ཡིན། ཐུགས་རྗེ་ཆེ། ཚང་མ་ལོག་ལ་ཡ་བཀྲ་ཤིས་བདེ་ལེགས། ད་ད་ལྟའི་ཆ་ལ་ཡ་འཛམ་གླིང་ནང་ལོགས་ལ་ཡ་གནས་སྟངས་ལ་ཡ་ཏོག་དབྱིབས་ན་ཚ་གི་ད་ན་ཚ་ཕོག་བསྡད་པ་དེ་ས་ཡ་24ལྷག་ཙམ་ཅིག་འགྲོ་བསྡད་ཤག་རྒྱ་གར་ནང་ལོགས་ལ་ཡ་ས་ཡ་3དང་ལྷག་ཙམ་ཅིག་འགྲོ་བསྡད་ཤག་ད་འདི་ཟེར་དུས་སྤྱིར་བཏང་ན་ཚའི་གི་ཆ་ནས་གནས་སྟངས་ཅིག་ཟེར་ན་ན་ཚ་ན་མཁན་མང་རུ་མང་རུ་འགྲོ་གི་འདུག་ད་རྒྱ་གར་ནང་ལོགས་ལ་ཡ་ཆ་བཞག་ན་ད་ལྟ་བོད་མི་བཞུགས་ས་མངའ་སྡེ་མང་ཆེ་ད་སི་ཀིམ་མ་གཏོགས་གཞན་པ་གཞིས་ཆགས་ད་མངའ་སྡེ་མང་ཆེ་ནང་ལོགས་ལ་ཡ་ན་ཚའི་གྲངས་འབོར་ད་ལྟ་ཡ་འཕར་བསྡད་ཤག་འདི་སོང་ཙང་ད་ད་ལྟའི་དཀའ་ངལ་འདི་ང་ཚོ་ག་ཚོད་མང་པོ་ཅིག་ད་འདི་དུས་ཡུན་ཁ་སང་སྤྱི་ཟླ་3པ་ནས་བྱས་བྱས། ཐེམ་སྤང་གི་བཀའ་རྒྱ་དེ་བྱས་དུས་དུས་ཏོག་ཙམ་ད་དངངས་འཚབ་དང་དེ་འདྲས་བྱས་ད་ལྟའི་ཆ་ལ་མང་པོ་ཅིག་སྣང་བ་དག་ཅིག་ཅིག་ད་ཅིག་འཐུས་ཤོར་ཡ་གི་ཡང་ཉེན་ཁ་ཆེན་པོ་འདུག་དེ་སོང་ཙང་ཚང་མའི་ངོས་ནས་ད་དུང་ད་ཅིག་ད་ལྟ་གང་ལས་ཉེན་ཁ་ཚ་ན་ཚ་གཡས་གཡོན་ལ་ཡ་ན་ཚ་མང་ང་ཡོད་དུས་གང་ལས་གཟབ་གཟབ་མང་ང་བྱེད་དགོས་ཡ་ད་ལྟ་དུས་ཚོད་ཅིག་རེད་ཤག་ཨ་ནི་ད། ད་ཅི་གོང་དུ་ཨེམ་ཆི་མཚམས་གཅོད་ལགས་ཀྱིས་ཞུས་པ་ནང་བཞིན་རེད། ད་ལྟའི་ཆ་ལ་གནས་སྟངས་ཏོག་ཙམ་ཛ་དྲག་པོ་ཡོད་དུས། ཕྱི་ལོགས་ལ་ཡ་ཐད་དགོས་ཡོད་ན་མ་གཞི་ད་ཅིག་གནད་དོན་གལ་ཆེན་པོ་སྨན་བཅོས་རིགས་དེ་འདྲས་དང་གཤག་བཅོས་རིགས་དེ་འདྲས་ད་ཅིག་མེད་ན་མེད་ཐབས་དེ་འདྲས་དེ་འདྲའི་གནས་སྟངས་ཡིན་ན་ད་མ་ཕེབས་རང་ཕེབས་མ་གཞི་དེ་མིན་ཅིག་འགྲོ་མ་དགོས་བྱུང་ན་ཡག་ཤོས་རེད་ཤག་ཨ་ནི་ད་སྨན་ཁང་ཁག་ལ་ཡ་འགྲོ་དགོས་ཡོད་ནའི་གས་ད་མང་པོ་ཅིག་ཐད་ཀར་དེ་གང་གཟབ་གཟབ་བྱས་ཀྱི་ད་ལྟ་ཆ་ལ་ཡ་ང་ཚོ་བོད་མི་ནང་ལོགས་ལ་ཡ་ན་ཚ་ནད་པ་མང་པོ་ཅིག་སྨན་ཁང་ལ་ཡ་བསྟེན་གཏུགས་བྱེད་ག་འགྲོ་དུས་དེ་དུས་ན་ཚ་འགོས་ཡ་དང་། ནད་པ་ལ་ན་ཚ་འགོས་པ་དང་ད་ག་ནང་བཞིན་ནད་གཡོག་ལ་ན་ཚ་འགོས་པ་དེ་འདྲས་ཡོང་གི་འདུག་ད་མང་པོ་ཅིག་མ་འགྲོ་རང་འགྲོ་སོང་ཙང་སྨན་ཁང་དང་འདི་ཚོ་ལ་ཡ་འགྲོ་དགོས་རེད་དེ་ཡིན་ནའི་གས་ཚུར་སོ་སོའི་གཞིས་ཆགས་དང་སོ་སོའི་རང་ཁྱིམ་ལ་ཡ་ལོག་ཡོང་དུས་ཡིན་གཅིག་མིན་གཅིག་སྒོ་ཡི་ཟུར་ཁ་ལ་བཞུགས་རོགས་གྱིས་བྱས་བྱས། ད་འདི་རང་ཉིད་སོ་སོ་གཅིག་པོ་དང་སོ་སོའི་ནང་མི་གཅིག་པོ་ཆེད་དུ་མ་ཡིན་པ་གཞན་པ་དམངས་མང་ཚོགས་གཞིས་ཆགས་ཀྱི་མི་འབོར་ཆ་ཚང་གི་ད་ཅིག་གི་ཁེ་ཕན་ཆེད་དུ་རེད། འདི་ཚང་མའི་ངོས་སོ་སོ་གི་འགན་བཞེས་བྱས་ཨ་ནི་ཐུགས་ཁུར་བཞེས་བྱས་སྐུ་མཁྱེན་གང་ཐུབ་ཐུབ་ཅིག་སྒོ་ཡི་ཟུར་ཁ་ཚོ་ནང་ལོགས་ལ་བཞུགས་རོགས་གྱིས་ཟེར་འདི་འབོད་སྐུལ་ཞུ་འདོད་བྱུང་། ད་ད་ལྟ་ལ་དྭགས་ལ་ཡ་གནས་ཚུལ་ང་ཚོ་སྟབས་མ་ལེགས་པ་འདི་འདྲས་བྱུང་རེད་དེ། འདི་ང་ཚོ་ད་ལྟའི་ཆ་ལ་ཡ་ད་ཅིག་དངངས་འཚབ་བྱེད་དགོས་དམིགས་བསལ་གལ་ཡོད་མ་རེད་དེ། ཡིན་ནའི་འདི་ནས་ང་ཚོ་སློབ་སྦྱོང་ཅིག་ལེན་བྱས་ད་གཞིས་ཆགས་གཞན་པ་ཁག་ནང་ལོགས་ཡིན་ནའི་སོ་སོའི་ནང་ལོགས་དང་ཤག་ནང་མང་པོ་ཅིག་ལ་ཡ་ཁ་ཤས་རྒན་གོག་ལོ་རྒན་པ་མང་པོ་འདི་འདྲས་ཡོད་རེད། འདི་ཡིན་དུས་ཕྱི་ལོགས་ནས་སུ་ཕེབས་ཀྱི་ཡོད་ན་སོ་སོའི་གི་འགན་བཞེས་བྱས་སྒོ་ཡི་ཟུར་ཁ་ལ་བཞུགས་ཡ་འདུག་བྱས། ད་ག་ནང་བཞིན་འདི་འདྲས་གྲ་སྒྲིག་མེད་པ་དང་ཡང་བོད་མིའི་བཞུགས་ས་འདི་འདྲས་མེད་པ་བྱས་སོ་སོ་འཚོ་བ་རང་སྐྱོང་བྱེད་བྱས་རྒྱ་གར་རྒྱལ་ས་ཁག་འདྲ་མིན་ནང་བཞུགས་མཁན་འདི་འདྲ་ཡིན་ན་སོ་སོ་ཤག་ཏུ་ལོགས་ཀ་བཞུགས་ན་ཡག་པོ་འདུག་ད་ད་ལྟ་ང་ཚོ་གཅིག་གི་ག་ཟེར་ན་ཚ་ད་ལྟ་འདི་ལ་དཀའ་ངལ་ཆེ་ཤོས་ག་རེ་ཟེར་ན་ན་ཚ་འདི་ལ་ནད་རྟགས་མེད་བྱས་སུ་ལ་ན་ཚ་ཡོད་མེད་ཧ་གོ་གི་མི་འདུག་ད་འདི་མིན་པས་ནི་སོ་སོའི་ན་ཚ་མེད་བསམ་བྱས་མི་ཡར་མར་ཐུག་ག་ཕྱིན་ཡ་དེ་འདྲ་དང་ཐུགས་སྤྲོ་དེ་འདྲ་དང་དེ་འདྲ་ལ་ཡ་ཕར་ཚུར་ཕྱིན་བྱས་ན་ཚ་བྱས་ད་དཀའ་ངལ་ཆེན་པོ་ཆགས་ཡ་དེ་འདྲ་གི་ཉེན་ཁ་འདུག་དེ་སོང་ཙང་ཨ་ནི་ཕྱི་ལོགས་དང་གཅིག་འཛོམས་འཛོམས་དེ་འདྲ་བྱེད་དགོས་མེད་ན་ད་ལྟའི་ཆ་ལ་ཡ་ཡག་ཤོས་རེད་ཤག་ད་ད་ལྟ་གཅིག་སོ་སོའི་ཕྱི་ལོགས་ལ་ཡ་ད་འགྲོ་དགོས་ཁེལ་དང་མི་འདི་གཅིག་ནད་གཡོག་དེ་འདྲ་འགྲོ་དགོས་རེད་ཅེ་ན་སོ་སོའི་ངོས་ནས་དང་དུ་བླངས་བྱས་ད་སོ་སོའི་གྲོགས་པོ་ཡིན་ནའི་རེད། གྲོང་པ་ཚོ་ལ་ཡ་ད་ང་ཕྱི་ལོགས་ཕྱིན་ང་ན་ཚ་ཡོད་སྲིད་པ་རེད། རྣམ་པ་ཚོ་ཉི་མ་14རིང་ག་ལ་ཡ་ཐུག་ག་དེ་འདྲ་མ་ཡོང་ན་ཡག་པོ་ཡོད་རེད་ཟེར་དེ་འདྲའི་ཕར་རྣམ་པ་ཚོ་ངོས་ནས་དང་བླངས་ཐོག་ནས་ལབ་ཐུབ་ན། ཕར་ཕྱོགས་གྲོང་པ་ཚོ་གིས་མ་འཚེར་བ་བྱས། ཨ་ནི་སྤྱི་བཏང་ང་ཚོ་ཚང་མ་ལ་ཡ་ན་ཚ་འདི་མ་ཁྱབ་ཡ་དེ་འདྲའི་ལ་ཡ་དངོས་གནས་ཏན་ཏན་དགེ་མཚན་ཡོད་ས་རེད་བསམ་བསམ་གྱི་འདུག་ འདི་བྱས་བྱས་ད་ད་ག་ནང་བཞིན་འགོ་ཡོད་ཟུར་འཇོག་ཁག་ནང་ལ་བཞུགས་དུས་མང་པོ་ཅིག་སྙིང་རྗེ་ཕྱག་ལས་གནང་མཁན་ཚོ་སྔོན་ནས་མང་པོ་སྐུ་ལས་མང་པོ་ཡོད་རེད། མི་མང་པོ་ཅིག་ལྟ་དགོས་རེད། ཁ་སང་སྤྱི་ཟླ་3པ་ནས་བྱས་བྱས་ཕྱག་ལས་གནང་བྱས་བསྡད་ཡོད་རེད་དེ། ཁ་ཤས་ཅིག་རིགས་ཁ་ཤས་ཅིག་གིས་ད་ཅིག་ང་ཚོ་ནི་ན་ཚ་མེད་ནད་རྟགས་མི་འདུག་བསམ་བྱས་ད་ང་ཚོ་ད་ག་སེ་བཀག་གི་ཡོད་རེད་ཟེར་བྱས་ཁ་ཤས་ཅིག་རླུང་ལངས་ཡ་བཟོ་འདྲ་ད་ཁ་ཤས་དེ་འདྲ་ཡོད་ས་རེད། འདི་སོང་ཙང་རྣམ་པ་ཚོ་ང་ཚོའི་གི་ད་ལྟ་འདི་ཚང་མ་བྱེད་དགོས་ཡ་འདི་མང་ཚོགས་ཀྱི་ད་ཁེ་ཕན་རང་ཆེད་དུ་འཕྲོད་བསྟེན་དང་ཁེ་ཕན་རང་ཆེད་དུ་ཡིན་ཙང་འདི་རྣམ་པ་ཚོ་སྐུ་མཁྱེན་ཐུགས་ལ་བཞག་རོགས་གནང་ཟེར་བྱས། ཨ་ནི་མི་སྒེར་ད་ལྟ་འདི་འགོ་ཡོད་ཟུར་འཇོག་ཁག་ནང་ལ་བཞུགས་དུས་ཡིན་གཅིག་མིན་གཅིག་ཅིག་གི་སྒྲིག་ཁྲིམས་འདི་ཚོ་འཁྱེར་རོགས་གནང་། ཨ་ནི་མི་སྒེར་ཕྱག་ལས་གནང་མཁན་འདི་ཚོ་ལ་ཡ་སྐུ་མཁྱེན་གང་ཐུབ་ཐུབ་ཀྱི་མཉམ་རུབ་དང་འདི་ཚོ་རོགས་པ་གནང་རོགས་གནང་། འདི་བྱས་ད་འདི་སྒང་ལ་ཡ་ཐོས་པ་ད་ལྟ་ཕ་མ་ཞུ་འདོད་ཅིག་ལ་ཡ་ཁ་ས་ང་ཚོ་དེ་བཞུགས་སྒར་ད་ལྟ་སྣེ་ལེན་ཁང་ལ་ཡ་ང་ཚོ་ཕྱི་ལོགས་ནས་སླེབས་པའི་མི་28ཅིག་ལ་བརྟག་དཔྱད་བྱས། སྤྱི་ཟླ་8པའི་ཚེས་20ལ་ཡ། འདི་ནང་ལོགས་ལ་ཡ་28ཆ་ཚང་ཨ་ནི་ནེ་གེ་ཊིབ་རེད་ཤག་ད་ན་ཚ་དེ་འདྲ་དམིགས་བསལ་གང་ཡང་མི་འདུག་ཨ་ནི་ད་ཅི་གོང་དུ་ད་ནེ་པཱལ་གྱི་བལ་ཡུལ་གྱི་གནས་སྟངས་ཞུ་བའི་སྐབས་ད་འདི་སྒང་མཉམ་དུ་ཅིག་བསྡོམས་བཞག་ན་བསམས། ད་ལྟའི་ཆ་ལ་ཡ་བལ་ཡུལ་ནང་ལོགས་ལ་ཡ་རྫོང་ད་གློ་ཆུ་མིག་རྒྱག་ས་མུ་སི་ཏང་དང་ཧུམ་ལ་ཟེར་ས་ཌིས་ཊིག་གཉིས་འདུག་འདི་གཉིས་མ་གཞི་གཞན་པ་ཚང་མ་ནང་ལོགས་ལ་ཡ་ཨ་ནི་ད་ལྟ་ཏོག་དབྱིབས་ཀྱི་ན་ཚ་དེ་ཁྱབ་བསྡད་ཤག་ད་ད་ག་ནང་བཞིན་བལ་ཡུལ་ལ་ཡ་དཀའ་ངལ་ག་ཚོད་ན་active cases་ཡོད་རེད་བ། ད་ལྟ་ན་ཚ་ན་བཞིན་པ་དེ་ག་ལ་གང་འཚམ་གྲངས་འབོར་མཐོ་པོ་འདུག་སྤྱིར་བཏང་ན་ཚ་ན་རྒྱུ་ནང་ལོགས་ནས་ད་ལྟ་ན་བཞིན་པ་དེ་མཐོ་པོ་ཡོད་དུས་ད་ཕྱི་ལོགས་ལ་ཡ་འགྲོ་ན་ཅིག་ད་ན་ཚ་འགོས་ཡ་གི་ཉེན་ཁ་ཆེན་པོ་ཡོད་ཚུལ་འདི་དེ་ཨ་ནི་འགྲོ་དགོས་ཡོད་ན་མ་གཞི་ཕྱི་ལོགས་ལ་མ་ཕེབས་རོགས་གྱིས་ཟེར་བྱས་འདི་ཡིན། ལགས་སོ། ཚང་མ་ལ་ཐུགས་རྗེ་ཆེ།